དྲ་ཐོག་གི་དཔེ་ཆ་ངོ་སྤྲོད་ཞེས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་རང་གིས་བྲིས་བཞག་པ་རྩོམ་བཞག་པ། ཡང་ན་ཕྱོགས་སྒྲིག་དང་བསྡུ་སྒྲིག་རྩོམ་སྒྲིག་བྱས་བཞག་པའི་གི་དཔེ་དེབ་དྲ་ཐོག་ལ་གང་ཡོད་པ་དེ་ལྟ་ཀློག་ལྟ་སྟངས་ཀྱི་སྐོར་ངོ་སྤྲོད་ཕྲན་བུ་ཅིག་ཞུ་དགོས་བསམས་སོང་། གྲོགས་པོ་མང་པོ་ཅིག་གིས་ངེད་ཀྱིས་བྲིས་བཞག་པ་དེ་ཚོ་ཡང་བསྐྱར་ལྟ་འདོད་ཡོད་པ། དེ་ག་ནས་རག་གི་ཡོད་མེད་ལ་སོགས་པ་དེ་འདྲའི་བཀའ་འདྲི་མང་པོ་ཅིག་གནང་ཡོང་གི་འདུག་དེ་ནས་དྲ་རྒྱ་འདི་གི་ནང་ལོགས་ལ་འདུག་གཟིགས་ནས་ཡོད་རེད་ཟེར་ནས་ཕར་སྤྱིར་བཏང་གི་ཅིག་ཞུས་པ་ཡིན་ན་ཡང་དེ་གོ་བརྡ་འཕྲོད་ལ་མ་འཕྲོད་དང་རག་ལ་མ་རག་ཅི་རིགས་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་དེ་ཡིན་དུས། དེ་རིང་ང་རང་རང་གི་དྲ་རྒྱ་ནང་ལོགས་ལ་ག་རེ་ག་རེ་བཞག་ཡོད་མེད་ག་འདྲས་ལྟ་གི་ཡོད་མེད་ཅིག་ཞུས་བཞག་པ་ཡིན་ན། ཨ་ནི་ཡང་ནས་བསྐྱར་དུ་བསྐྱར་ལྡབ་ཡང་ལྡབ་བྱས་ནས་ཞུ་ནི་མི་དགོས་ཡ་དེ་ཚེ་ཁྱད་པར་ཡོད་ས་རེད་བསམས་སོང་། ཐོག་མར་དྲ་རྒྱ་འདི་ཅིག་གཟིགས་པ་ཡིན་ན་ད་ང་ཚོ་བོད་ཀྱི་དྲ་ཐོག་གི་དཔེ་མཛོད་ཆེ་ཤོས་ཅིག་ཆགས་ཀྱི་ཡོད་རྒྱུ་རེད། ངེད་ཀྱི་དེབ་ཐོག་མ་འདིའི་ནང་ལ་བཞག་པའི་སྐབས་སུ་འདི་ལ་TBRC ཟེར་གྱི་ཡོད་རེད། ད་དེང་སང་BTRC ཟེར་མིང་བསྒྱུར་ནས་བོད་སྐད་ཀྱི་ནང་ལོགས་ལ་ནང་བསྟན་དཔེ་ཚོགས་ལྟེ་གནས་ཡང་བོད་དྲ་ཐོག་གི་དཔེ་མཛོད་ཟེར་འདི་བྲིས་ཡིན་འདུག་པ་དེ་རེད། ངེད་ཀྱི་བརྩམས་ཆོས་བརྒྱ་ཆ་70་80་ཅིག་འདི་གི་ནང་ལོགས་ལ་ལྟ་ཡ་ཡོད་རེད། དེ་ཡིན་དུས་ད་ལྟ་ཀློག་ལྟ་སྟངས་ག་འདྲ་དགོས་རེད་ཟེར་ཡ་ཡིན་ན། སྤྱིར་བཏང་གི་ཁྱེད་རྣམ་པས་གང་གཟིགས་འདོད་པ་དེ་གི་འགོ་བརྗོད་དང་དེབ་ཀྱི་མིང་དེ་འདྲ་ཧ་གོ་བ་ཡིན་ན། འདི་དཔེ་མཛོད་ངོགས་ཟེར་གྱི་འདུག་པ་དེ་གི་ནང་ལོགས་ལ་ཁ་ཐུག་ཕར་མིང་བྲིས་ནས་མནན་པ་ཡིན་ན་ཤར་ཡོང་མདོག་ཁ་པོ་རེད། དེ་མིན་ནས་སྟབས་བདེ་ཤོས་འདྲ་བོ་གཅིག་ལ་རྩོམ་པ་པོ་གི་མིང་དེ་བྲིས་ནས་དེ་གི་བརྒྱུད་ནས་ཡང་ཁོ་ཅིག་འཚོལ་ཡ་ཡོད་རེད། ད་ཕྱོགས་ཡོངས་ནས་ཅིག་ལྟ་བསམ་པ་ཡིན་ན་ག་རེ་ག་རེ་འདྲ་བོ་བརྩམས་ཡོད་མེད་ལ་སོགས་པ། འདུག་སེ་བྱེད་དུས་ངའི་མིང་དེ་ཤར་གི་འདུག་པ། དེ་ག་ཅིག་མནན་པ་ཡིན་ན། ད་དེ་ནས་མར་ཕྱིན་པ་ཡིན་ན་འདི། འབྲེལ་ཡོད་ཀྱི་རྒྱུ་ཆ་ཟེར་དེའི་ནང་ལོགས་ལ་ཁོང་གི་བརྩམས་ཆོས། བརྩམས་ཆོས་ཡོངས་རྫོགས་འདི་ཚན་པ་17་འདྲ་བོ་ཅིག་ཤར་གི་འདུག་པ། ཨ་ནི་འོག་དེ་ནས་མར་ཕྱིན་པ་ཡིན་ན་འདི་དམར་པོ་དེ་འདི་ལས་མང་ཟེར་དེ་ནས་ཡང་ཡིན་ན། དེ་ལས་མང་ཟེར་ཤར་ཡོང་མདོག་ཁ་པོ་རེད། དེའི་ནང་ལོགས་ལ་འགྲན་རིན་མཆོག་དམ་འབེབས། ཆབ་མདོ་ཡིག་ཚང་རིན་ཆེན་སྤུངས་པ། དེབ་གཉིས་པ་དེ་དང་པོ་ཤར་གི་འདུག་ཆབ་མདོ་ཡིག་ཚང་རིན་ཆེན་སྤུངས་པ་དེབ་དང་པོ་དེ་དེབ་ཕྲེང་གཉིས་ཡོད་རེད། བ་ཡུལ་མཆོད་རྟེན་རྣམ་གསུམ་གྱི་ཁུངས་བསྟན་པ། འདི་རྩ་བའི་གཏམ་མཛོད་དེབ་ཕྲེང་གི་ནང་ལོགས་ལ་ཡོད་རེད་དེ་འདི་ཡང་ཟུར་དུ་བཀོད་ཀྱི་འདུག་པ། དེ་ནས་གཏམ་གྱི་མཛོད། འདི་ལ་དེབ་ཕྲེང་དྲུག་ཡོད་རེད། ཆབ་མདོ་ཡིག་ཚང་རིན་ཆེན་སྤུངས་པ། སྟོད་ཆ་ད་དེ་ག་འདྲ་ཅིག་ཡིན་ན། གཉིས་གླེང་བ་མེད་འགྲོ། ཆབ་མདོ་བྲག་བརྐོས་རི་མོའི་ལོ་རྒྱུས། དེ་ག་རེ་བྲིས་ཡོད་མེད་ངས་ཡག་པོ་ཅིག་དྲན་གྱི་མི་འདུག་མདོ་ཁམས་ཆུ་བཞི་སྒང་དྲུག་ལ་སྐྱེས་པའི་གཏམ་སྟོང་ཐུན་ཆེན་མོ། འདི་ཚོ་ནང་ལོགས་ལ་ཁམས་ཁུལ་གྱི་ས་སྡེ་མི་སྡེ་ཆགས་སྟངས་དེ་ཞེ་དྲག་བཤད་ཡོད་རེད། བོད་ཀྱི་ཁོར་ཡུག་གི་བཤད་པ། འདི་ངས་སྔོན་མ་རྩོམ་འགྲན་བསྡུར་ཅིག་ནང་ལ་བྲིས་ནས་ཨང་དང་པོ་གི་གཟེངས་རྟགས་ཡང་རག་ཡོད་རེད། ད་མདོ་ཁམས་ལ་སྐྱེས་པའི་གཏམ་གསེར་གྱི་ཡང་ཞུན། འདི་ཚོ་ཚང་མ་མདོ་ཁམས་ཁུལ་གྱི་ས་སྡེ་མི་སྡེ་སྐྱེས་པ་རྒྱབ་དེ་ཡང་འདྲ་བོ་རེད། དེབ་འདི་ཡི་དཔྱད་གཞི་ཡིག་ཆ་ཁག་གི་དཔེ་ཐོ། དེ་ག་འདྲའི་འདྲ་ཅིག་ཟུར་དུ་གླེང་བ་ནི། བོད་ཀྱི་བསྟན་བཅོས་རྩོམ་ཚུལ་ལ་ཅུང་ཟད་དཔྱད་པ་འདི་ངས་བྲིས་འཇོག་རེད། བོད་ནི་མི་རིགས་ཀྱི་འབྱུང་ཁུངས་ཡིན། རབ་རིབ་ནི་ང་ཚོའི་གམ་ན་འདུག་ཟེར། ད་འདི་ནང་ལོགས་ཚན་པ་17་ཙམ་ཅིག་མ་གཏོགས་མི་འདུག་ཨ། ད་འདི་གི་ནང་ལོགས་ནས་གཏམ་གྱི་མཛོད་ཟེར་དེ་གཅིག་ནས་ཡིན། འདི་གང་ལྟར་བརྩམས་ཆོས་དཔེ་རྒྱུན་ཤེས་པར་ཟེར་གསུམ་ནས་ཡིན་འདུག་བ། ད་དེ་ཚོ་ཏོག་ཙམ་ཏོག་ཙམ་བདེ་མི་བདེ་ཁྱད་པར་ཡོད་རྒྱུ་རེད། ད་ཤེས་པ་འདྲ་བོ་གཅིག་གི་བཞག་ནས་གཅིག་མནན་པ་ཡིན་ན། འདི་དེབ་ཕྲེང་དྲུག་ཡོད་རེད། འདི་གི་ནང་ལོགས་ལ། ད་ད་ལྟ་གསར་དུ་དེབ་ཕྲེང་གཅིག་ཡོད་དེ་ངས་ཕྱི་ལོགས་ལ་སྟོན་ཐུབ་མ་སོང་། ཞུ་དག་འདྲ་བྱེད་ཐུབ་མ་སོང་། གང་ལྟར་འདི་ནང་དྲུག་ཡོད་རེད། ད་འདི་ཚོ་གི་ དཀར་ཆག་རེ་མར་འདོན་བཞག་པ་ཡིན་ན། ནི་དེ་ནང་ལོགས་ག་ཡོད་མེད་དེ་ཁྱེད་རྣམ་པ་ཧ་གོ་འགྲོ་རེད་བ། ངས་དཀར་ཆག་དེ་མགོ་མགོ་ལ་བཞག་གི་ཡོད། ཁ་ཤས་ཀྱིས་དཀར་ཆག་དེ་ཅི་ཐུབ་པ་ཅིག་ལ་བཅུག་ནས་མགོ་ལ་ཆེ་བརྗོད་དང་གླེང་བརྗོད་དང་རྩོམ་རིག་གསར་བཤད་དང་མང་པོ་ཅིག་བཞག་དཀར་ཆག་དེ་ཅི་ལྟར་བཅུག་ཡོད་རེད་བ། དཀར་ཆག་ཟེར་ཡས་དེ་དེབ་དེ་གི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་འཚོལ་ཡག་གི་ད་བྱ་ར་ཡིན་སྲིད་གི་རེད། ཁོ་སྟབས་བདེ་བོ་བསྐྲུན་ཡག་གི་ཆེད་དུ་བཟོས་འཇོག་ཅིག་རེད། ནི་དཀར་ཆག་དེ་ཅི་རེད་བཅུག་གི་དེ་ཨ་ལས་དཀར་ཆག་ཁོ་རང་མ་རག་པ་བྱས་ནས། སྟབས་བདེ་རྒྱུ་གི་ཚབ་ལ་དེ་ཞེ་དྲག་རྙོག་དྲ་ཚ་བོ་ཡོད་རེད། དེ་ཡིན་ན་ངས་ཐེངས་དང་པོ་ནས་དཀར་ཆག་དེ་བཞག་གི་ཡོད་བ། དེབ་དང་པོའི་ནང་ལོགས་ལ་ད་དཀར་ཆག་དེ་མར་ཅིག་འདོན་བྱས་ན་ག་རེ་ཡོད་མེད་ཧ་གོ་གི་རེད་བ། ཤིང་སྟག་སིམ་ལའི་ཆིངས་ཡིག་བོད་སོག་རང་བཙན་གྱི་ཆིངས་ཡིག་དོ་བདག་མེད་ན་ཆིངས་ཡིག་ལ་བཟོ་བཅོས་ཆོག་གི་ཡོད་དམ་མེད། རྒྱ་གར་གྱི་བུ་ཕྲུག་ལ་བུད་མེད་དགའ་བོ་བྱེད་དོན་ཅི་ཡིན། འབྲི་ཆུ་ཕན་ཆོད་ན་རྒྱ་བོད་གང་གི་སྡེ་ཡིན་ནམ། གྲོས་མཐུན་དོན་ཚན་17གླེང་བ། བཅིངས་འགྲོལ་བཏང་ངམ་འཆིང་ཐག་གསར་པས་བསྡམས། རང་ལུས་ལ་མེ་སྦར་ནས་ངོ་རྒོལ་བྱེད་པའི་སྙན་ཐོ་བསྡུས་པ། རང་ལུས་མེར་སྲེག་ལ་འགྲེལ་བཤད་ཇི་ལྟར་རྒྱག་དགོས་སམ། རང་ལུས་མེར་སྲེག་གཏོང་མཁན་སྤྱི་ཡོངས་ཀྱི་གནས་ཚུལ། ཐེངས་དང་པོ་རང་སྲེག་མི་གཏོང་བའི་འབོད་སྐུལ། བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་གྱི་མཚན་གཞུང་། ཟས་བཅད་ངོ་རྒོལ་ཡང་ཚེ་སྲོག་གི་འཐབ་རྩོད་ཅིག་ཡིན། ཀརྨ་བསམ་གྲུབ་དང་བོད་པའི་ལས་དབང་། ང་ཚོ་ཁོར་ཡུག་འཐབ་རྩོད་པ་ཀརྨ་བསམ་གྲུབ། རྒྱ་བཙོན་ཁང་ནང་བཅུག་ཡོད་རེད། སྐབས་དེ་དུས་དེ་དང་འབྲེལ་ནས་བྲིས་བཞག་པ་འདྲ་བོ་རེད། ཀརྨ་བསམ་གྲུབ་ལ་ཁྲིམས་བཤེར། ཀརྨ་བསམ་གྲུབ་ལོ་15བཙོན་འཇུག་བྱེད་དགོས་ཟེར། རིན་ཆེན་བསམ་གྲུབ་དང་མི་ཡི་གཤེད་མ། ཀརྨ་བསམ་གྲུབ་ཀྱི་སྤུན་ཀྱག་རེད། རིན་ཆེན་བསམ་གྲུབ་ཟེར་ཡ་དེ་ཡང་བཙོན་ཁང་ནང་བཅུག་རེད་བ། བོད་ཀྱི་ནོར་གཏེར་རྒྱ་ལ་དྲངས། རྒྱ་ཡི་མི་གཏེར་བོད་ལ་བདོར། བོད་ལ་ལྷག་པ་ནི་གཏོར་བཤིག་དང་གོད་ཆག་གཉིས་རེད། འབྲུག་ཆུ་རྫོང་དུ་བྱུང་བའི་ཆུ་ལོག་གི་དོན་རྐྱེན་གླེང་བ། འཛམ་གླིང་འདི་ས་ཡོམ་ཇི་ལྟར་བྱུང་བ་ཡིན་ན། ཉི་ཧོང་གི་གོད་ཆག་ཁྲོད་ཉི་ཧོང་གི་གཟི་བརྗིད་མངོན། ཀརྨ་བསམ་གྲུབ། བཙན་ཤེད་ཀྱི་ནག་ཉེས་ངོས་ལེན་བྱེད་བཅུག་པ། བོད་སོག་ཡུ་གུར་གསུམ་བོད་སྤུན་གྱི་རྡོག་གཅིག་སྒྲིལ། དེང་སང་སོག་པོ་དང་ཡུ་གུར་དང་བོད་པ་དང་མན་ཇུ་འདི་ཚོ་ཚོགས་འདུ་འདྲ་བོ་ཚོགས་ཀྱི་གལ་དེ་འདྲའི་གསར་འགྱུར་དེ་འདྲ་མཐོང་གི་འདུག་བ། དེ་ང་དགའ་བོ་འདུག་ངས་སྔོན་མ་ནས་དེ་དགོས་ཀྱི་རེད་ཟེར་ནས་བྲིས་ཡོད་རེད། གལ་ཆེ་ལོས་བྱེད་སྟངས་འདྲ་བོ་དེ། དཔའ་བོ་རོང་རྒྱས་ཨ་གྲགས། ད་འདི་ཚོ་མང་པོ་ཅིག་གསར་འགྱུར་དང་འབྲེལ་ནས་ཨ་ནི་ང་ཚོའི་བོད་པའི་གནས་ཚུལ་མི་ཚོས་ཤེས་རྟོགས་གཏིང་ཟབ་པོ་འདྲ་ཡོང་ཡག་གི་ཆེད་དུ། ཨ་ནི་རྩ་བའི་གསར་འགྱུར་དེ་གཞི་བཞག་བྱས་ནས་ཨ་ནི་དེ་གི་ཐོག་ལ་ཡ་ཁ་གསབ་བྱས་ནས་བྲིས་བཞག་པ་དེ་འདྲ་འདྲ་བོ་རེད། བོད་རིགས་རྩོམ་པ་པོ་ཟླ་བ་རྡོ་རྗེ་གར་སོང་ཆ་མེད་རེད། ལི་ཐང་ཨ་ཐར་འཛིན་བཟུང་མ་བྱས་གོང་གི་ཁ་ཆེམས། ལི་ཐང་ཨ་ཐར་ཟེར་དུས་ང་ཚོ་བཙན་བྱོལ་ནང་ལོགས་ཡོད་བསྡད་པའི་ལི་ཐང་ཨ་ཐར་མ་རེད། ད་བོད་ནང་ལོགས་ལ་ཡང་ལི་ཐང་ཨ་ཐར་ཟེར་བ་ཅིག་རྒྱ་གིས་འཛིན་བཟུང་བྱས་ཡོད་རེད། རྩོམ་པ་པོ་འོད་ཟེར་ད་ལྟ་ཉེན་ཁ་ནང་ལྷུང་འདུག་ཟེར། བོད་མདོ་སྨད་ཁུལ་གྱི་སློབ་མའི་ངོ་རྒོལ་མུ་མཐུད་བྱེད་བཞིན་པ། ད་འདི་ཚོ་ཀློག་པ་ཡིན་ན་འདི་ཚོ་གི་ཟླ་དུས་ཚེས་གྲངས་དེ་ཚོ་ཞེ་དྲག་གི་ཁ་གསལ་པོ་ཡོད་རེད། ཐུ་བྷོད་ལ་གྲུ་གུས་རྒྱབ་སྐྱོར་བྱས་འདུག་ཟེར། ཤིན་ཅང་ནི་གྲུ་གུ་ཟེར་གནའ་བོའི་གི་ཚིག་བེད་སྤྱོད་བཏང་བྲིས་ཀྱི་འདུག་དེ་འདྲ་རེད། སོག་པོའི་ཞི་རྒོལ་དེ་བོད་ལ་དཔེ་བལྟས་པ་ཡིན་ན་བོད་ཡིན་རྒྱུ་ན་རོགས་པ་བྱེད་མཁན་མེད་པ་རེད་མི་འདུག་བོད་ཀྱི་སྐད་ཡིག་རྒྱ་ནག་གཞུང་གིས་དར་སྤེལ་གཏོང་ངེས། ཁོ་ཚོས་གི་ང་ཚོ་གི་སྐད་ཡིག་ལ་སྡང་པོ་བྱེད་སྟངས་ཡོད་རེད་བ། དེ་ག་རང་གི་ང་ཚོ་ད་བོད་པ་དེ་ཚོ་ཁོང་ཁྲོ་ལངས་ཟེར་ན་མི་འདུག་ཀྱག་ཀྱག་བྱེད་ཟེར་ན་མི་འདུག་ད་གནད་འགག་འདྲ་བོ་ཅིག་མགོ་ཚོས་ནས་ཨ་ནི་སོ་སོ་རང་གི་ཁོ་སྙིང་ལ་རུས་པ་བཅུག་ནས། བོད་ཀྱི་སྐད་ཡིག་དར་སྤེལ་གཏོང་ཡག་གི་སྐུལ་མ་འདྲ་བོ་ཆགས་འགྲོ་གི་འདུག་རྒྱ་ནག་གཞུང་གི་བྱེད་སྟངས་དེ་ལྡོག་ཕྱོགས་ཀྱི་ནུས་པ་ཐོན་ཡག་གི་དེ་འདྲ་གི་ཐོག་ནས་འགྲེལ་བཤད་རྒྱག་གི་ཐུབ་ཀྱི་རེད། ཡང་དེ་འགོ་བརྗོད་དེ་ཁ་ཐོག་བལྟས་པ་ཡིན་ན་རྒྱ་ལ་བསྟོད་ར་རྒྱག་མེད་འགྲོ་བསམ་བསམ་འདྲ་བོ་ཅིག་མཐོང་སྲིད་ས་རེད་བ། ད་ག་བ་ལས་སུ་ད་ཚང་མ་འདོན་ཐུབ་ས་མ་རེད་ཡ། གང་ལྟར་དེབ་དང་པོ་དེ་ནང་ལོགས་ལ་འདུག་སེ་འདྲ་བོ་རེད། ཨ་ནི་ཁྱེད་རྣམ་པས་གཟིགས་ན། དེབ་གཉིས་པ་ནང་ལོགས་ལ་རྒྱ་གར་རྒྱ་ནག་མོན་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་ཨ་རུ་ན་ཅལ་ཕེབས་པའི་སྐབས་ཀྱི་ཡང་རྒྱ་ནག་གི་གསར་འགྱུར་དང་འབྲེལ་ནས་དཔྱད་བརྗོད་འདྲ་བོ་བྱེད་ཀྱི་ཐུབ་ཀྱི་རེད། གོང་ས་མཆོག་བགྲེས་ཡོལ་དང་འབྲེལ་བའི་འཆར་སྣང་། སྐུ་སྒེར་གྱི་མཚན་ཐོག་ནས་སྐུ་སྒེར་གྱི་ཆེད་དུ་ཕེབས་སམ། གོང་ས་མཆོག་ཝ་ཤིང་ཊོན་དུ་ཕེབས་པའི་ཞི་བདེའི་གཟེངས་རྟགས་གཉིས་ཀྱི་མཐོང་ཐོས་རྒྱལ་བ་རིན་པོ་ཆེ་སྐྱེ་དགུ་མདོ་ལ་ཕེབས་ཐུབ་སྲིད་དམ་མི་སྲིད། སུ་ཞིག་གིས་ཤོག་གུ་འཁྲབ་ཀྱི་ཡོད་དམ། སུ་ཞིག་གིས་ཤོག་གུ་འཁྲབ་ཀྱི་ཡོད་ཟེར་ཡ་དེ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད་བྱས་པ་གཅིག་ལ་ཕར་ལན་འདེབས་བྱེད་ཀྱི་ཐུབ་ཀྱི་རེད། བོད་རྒྱ་གཉིས་ཀ་ལ་གསལ་འདེབས། དེ་བོད་རྒྱ་ཞི་མོལ་དང་འབྲེལ་བའི་སྐོར་ལ་ང་རང་གིས་གསལ་འདེབས་ཟེར་ན་མི་འདུག་ད་བསམ་ཚུལ་ཅིག་བྲིས་ཡོད་རེད། འདི་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རང་གི་ཕྱག་ལ་ཡང་ངས་ཕུལ་མྱོང་། ཡང་སྲིད་རྩོད་སྒྲུབ་ཅིག་དགོས་ན་ཐབས་ལམ་ཡང་གཅིག་ལས་མེད། འདི་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ལ་བྲིས་ཡོད་པ་ཅིག་རེད། ཕལ་ཆེར་2004་5་ག་དུས་ནས་ཅིག་བྲིས་ཡོད་རེད། ད་དེ་ངོ་སྤྲོད་ཅིག་གནང་རོགས་ཟེར་མཁན་ཅིག་འདུག་དེ་ངས་གཞུག་ལ་ཅིག་ཆོག་ཅིག་ གོང་ས་མཆོག་གི་ཡང་སྲིད་དེ་རྒྱ་ནག་གཞུང་ལ་གསལ་བཤད། ཀརྨ་པ་ལ་སྐྱོན་བརྗོད་དེ་ཚོ་གཞི་མེད་རེད་ཟེར་དགོས་འདུག་རྒྱལ་དབང་ཀརྨ་པ་ལ་ཐུགས་ཁྲལ་གཏན་ནས་གནང་མི་དགོས། ཀརྨ་པས་བོད་ནས་རྒྱལ་ས་ནས་སློང་ངེས། བོད་མི་ཚོ་ཕྱི་རྒྱལ་ཁག་ལ་འགྲོ་དགོས་སམ། བཙན་བྱོལ་བོད་མིའི་ཡར་རྒྱས་འཆར་གཞི་ལ་དྲི་བ་གསུམ། བཀའ་ཁྲི་གསར་པ་དང་སྤྱི་འཐུས་གསར་པ་བཀྲ་ཤིས་བདེ་ལེགས་ཞུ། རྒྱ་ནག་གཞུང་སྐྲག་སྣང་ཆེ་ཤོས་ཀྱི་ཉིན་མོ་ཞིག་བོད་ཀྱི་འགོ་ཁྲིད་ལ་རྒྱ་བོད་གཉིས་སུ་ཞིག་འོས་སམ། མི་རིགས་ཀྱི་འཐབ་རྩོད་དང་མི་རིགས་ཀྱི་དབུ་ཁྲིད། བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་མཆན་གསུམ། འདི་དེང་སང་གི་བཅའ་ཁྲིམས་བསྐྱར་བཅོས་དེ་མ་རེད་ད། ད་འདི་བྲིས་ནས་ཕལ་ཆེར་ལོ་10་ཡར་སོང་འགྲོ་དགོས་རྒྱུ་རེད། སྐབས་དེ་དུས་ཀྱི་སྐད་ཆ་རེད། ཕྱི་ལུགས་ལོ་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཕྱི་ལོ་2013་ལོའི་བོད་སྐོར་གྱི་གནས་ཚུལ་འགའ་ཞིག་ད་ལྟའི་གནས་ཚུལ་ཕྱོགས་བསྡུས་འདྲ་བོ་ཅིག་ཡིན་ས་རེད། དྲིལ་བསྒྲགས་ཀྱི་དམག་འཐབ། བོད་དོན་དྲིལ་བསྒྲགས་ཀྱི་གནད་འགག་འདི་ཚོ་ང་རང་གལ་ཆེན་པོ་འདྲ་ཅིག་ཚོར་ནས། སྔོན་ལ་དྲ་ཐོག་ལ་བགྲོ་གླེང་འདྲ་བོ་ཅིག་བསམ་ཚུལ་འདྲ་བོ་བསྡུས་ནས་ཨ་ནི་མར་གནད་འགག་བྲིས་བཞག་པ་འདྲ་བོ་རེད། འདི་ཚོ་གཅིག་བྱས་ན་གནད་འགག་ཡོད་སྲིད་པ་རེད། ད་ལྟ་ཞིབ་ཕྲ་དྲན་གྱི་མི་འདུག་སྟེ། ང་ཚོ་རྒྱ་ནག་ལ་ཁ་གཏད་བཅག་ཡ་ལ་དམག་གི་སྟོབས་ཤུགས་དང་དཔལ་འབྱོར་གྱི་སྟོབས་ཤུགས་དང་མི་ཆ་དང་རྒྱུ་ཆ་གི་ཐོག་ནས་གླགས་འཁེལ་ཡ་ཡོད་མ་རེད། ཡིན་ན་ཡང་རྒྱལ་སྤྱིའི་གླེང་སྟེགས་ཀྱི་ཐོག་ལ་སྐད་ཆ་བཤད་ཡ་ལ་ཞི་བའི་གི་རྒྱུ་དཔལ་འབྱོར་འགྲོ་སོང་ཆེན་པོ་དེ་འདྲ་གི་དགོས་ཀྱི་ཡོད་མ་རེད། དེང་སང་དྲ་རྒྱ་གི་དུས་རབས་ཡིན་ཙང་། འདི་འདྲའི་གི་ཐོག་ལ་ང་ཚོ་ལ་ཕལ་ཆེར་ཁ་གཏད་བཅག་ཡ་གི་ནུས་པ་དེ་ཡོད་རེད་ཟེར། ཡང་དེ་གི་ཐོག་ལ་ཁོ་བདེན་དོན་དེ་ཡོད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཁ་གཏད་བཅག་ཐུབ་གི་འདུག་ཟེར། མི་དང་རྒྱུ་དང་དམག་དང་དཔལ་འབྱོར་ཁ་གཏད་བཅག་ཐུབ་གི་མེད་པ་ཡིན་ན་ཡང་། ད་ཅིག་དྲིལ་བསྒྲགས་གི་ཐོག་ནས་དམག་རྒྱབ་རེས་བྱེད་ཡ་ཅིག་ཡོད་རེད་བ། དེ་གི་ཐོག་ནས་ང་ཚོ་ཁ་གཏད་བཅག་ཐུབ་གི་ཡོད་པ་དང་དེ་གནད་འགག་ཆགས་གི་ཡོད་པའི་སྐོར་དེ་ཚོ་དེ་བྲིས་ཡོད་རེད། དངོས་གནས་རྒྱ་ལོས་ཡག་པོ་ཞིག་རེད། ང་ལ་དགྲ་སུ་ཡང་མེད། འདི་ཕལ་ཆེར་དེ་ལི་ཞའོ་ཕིང་གི་སྐད་ཆ་དེ་འདྲ་བྲིས་ཤག་ཅིག་ཡིན་ས་རེད། རྒྱ་ནག་གཞུང་ནི་རྒྱ་རིགས་ཀྱི་དགྲ་བོ་ཡིན་པ་ལྷང་ལ་བུད་འདུག་བྱས་ཙང་རྒྱ་རིགས་ཀྱི་ལས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ་རེད་དེ། བཙོན་ཁང་ནང་བཅུག་གི་རེད་བ། དེ་རྒྱ་ནག་རིགས་གཅིག་གི་ངོས་ནས་བལྟས་པ་ཡིན་ན་སྤོབས་པ་བྱེད་ཆོག་པའི་མི་གཅིག་བཙོན་ཁང་ནང་བཅུག་ཡོང་དུས་ད་དེ་ག་འདྲའི་ལྟ་སྟངས་ཐོག་ནས་ཕལ་ཆེར་ངས་བྲིས་ཡོད་བསམ་སོང་། རྒྱ་ནག་གཞུང་ཨ་ལ་མ་བསྟན་པ་ཐེངས་གསུམ། རྒྱ་ནག་དང་བལ་ཡུལ་གྱི་དཔོན་རིགས་ཁག་ཅིག་སྙིང་རྩ་འདར་བ། ད་ཚང་མ་འདོན་ཐུབ་ས་མ་རེད། ད་སྐད་ཆ་དེ་ཁྱེད་རྣམ་པས་ཅིག་གཟིགས་ཀྱི་ན། དོན་ཕྲན་གསུམ་པ་ནང་ལོགས་ལ་བོད་ཀྱི་འགྲོ་བ་དང་འཇམ་དཔལ་རྩ་རྒྱུད་ད་འདི་ཚོ་དེ་ལོ་རྒྱུས་དང་འབྲེལ་བའི་དེ་རེད། སྔོན་མ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་བགྲོ་གླེང་ཅིག་གི་ནང་ལོགས་ལ་ང་ལས་བརྗོད་གཞི་འདི་ཁ་ཤས་ཤོད་ཟེར་བཤད་ཀྱི་ཡོད། དེ་མ་ཟིན་འདྲ་བོ་ཅིག་ཚུར་བཟོ་བཅོས་བརྒྱབ་ཟེར་ན་མི་འདུག་ཞུ་དག་ཅིག་གི་ཐོག་དེ་རེད། སངས་རྒྱས་ཆོས་ལུགས་སྤྱི་ཚོགས་ནང་དར་འཕེལ་བྱུང་ཚུལ། ནང་པ་སངས་རྒྱས་པ་དང་བོད་ཀྱི་སྤྱི་ཚོགས། བོད་ཀྱི་བརྡ་སྤྲོད་རིག་པའི་ཞན་ཆ་དང་ལེགས་བཅོས་བྱེད་ཐབས། སྔོན་འཇུག་འ་དང་མ་གཉིས་གོ་ས་བརྗེ་ཆོག་ཆོག་ཡིན་ནམ། སྒྲ་ཁང་ངོས་ཀྱི་སྙན་ངག་ཀློག་སྟངས་དང་ཆོས་ཉིད་དང་མཐུན་འདུག་ཏུན་ཧོང་ཡིག་རྙིང་ལས་འཕྲོས་པའི་དོན་སྣོད་གསུམ། རིགས་རུས་དང་མི་རིགས་ཀྱི་གོ་དོན། ད་འདི་ཚོ་དེང་སང་བལྟས་ཚེ་ཡང་གནད་འགག་ཆེན་པོ་ཆགས་ཀྱི་འདུག་བཀའ་བསྟན་བསྒྱུར་ན་བོད་ཀྱི་སྐད་ཡིག་ཀྱང་འགྱུར་སྲིད། བོད་ཀྱི་ཚོགས་སྡེ་ཁག་གི་ལོ་རྒྱུས་སྒྲིག་སྟངས། འདི་ཟམ་གདོང་རིན་པོ་ཆེ་བཀའ་ཤག་ཡིན་པའི་སྐབས་སུ། བཀའ་ཤག་གི་ཡིག་ཆ་རྙིང་པ་དེ་ཚོ་ཉར་སྟངས་སྒྲིག་སྟངས་སྐོར་ལ་ཡང་བགྲོ་གླེང་ཅིག་ཚོགས་རེད། དེ་གི་ཐོག་ལ་ངས་ཟིན་བྲིས་བརྒྱབ་ནས་ཚུར་བསྡུ་སྒྲིག་བྱེད་ཀྱི་འདུག་རྡོག་རྡོག་འདྲ་བོ་ཅིག་བཟོས་ཀྱི་ཡོད་བསམ་སོང་། ཐུན་མོང་དང་ཐུན་མིན་བསྟན་བཅོས་རྩོམ་ཚུལ། ད་ལོ་བོད་པའི་རྒྱ་ཐིག་ཅན་གྱི་དུས་ཆེན་སྐབས་ཀྱི་གསུམ་བཅུའི་བུད་མེད་ཀྱི་དུས་ཆེན། རི་བོ་ཚུར་ལ་མི་ཡོང་ན་ང་ཚོ་ཕར་འགྲོ་དགོས། ནགས་ཤོད་ཅེས་པའི་མིང་ལ་སྐྱེས་པའི་བོད་ཀྱི་སྟོན་ཀ་བཟོ་ལྟ་འདི་གཅིག་གིས་མཚོན་ན་ཨ་ལན་ཟླ་བ་སྒྲོལ་མ་སྙན་ངག་གི། ད་འདི་ཚོ་མང་པོ་ཅིག་སྙན་ངག་དང་དེ་འདྲའི་འབྲེལ་བ་ཡོད་ས་རེད་བ། དབྱར་ཁ་སྔ་མ་སོང་བའི་དོན། ནང་ཆོས་ནང་ལོགས་ཀྱི་དཔེ་ཆོས་ཁ་ཤས་ཀྱི་གོ་དོན་འགྲེལ་བཤད་རྒྱག་གི། ཕྱག་འཚལ་བ་དང་བསང་གོ་དོན། གསར་འགྱུར་གྱི་གོ་དོན། ཨ་རིའི་བོང་བུ་དང་གླང་ཆེན་གྱི་གོ་དོན། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་མཚོན་རྟགས་རེ་ཡོད་རེད་བ། དེ་གི་སྐོར་ཡིན་ས་རེད། ལོ་རྒྱུས་དང་རྩོམ་གྱི་གོ་དོན། ནང་པ་དང་ནང་དོན་རིག་པའི་ནང་གི་གོ་དོན། ད་འདི་ཚོ་ཚིག་གི་འགྲེལ་བཤད་འདྲ་བོ་ཆགས་ཀྱི་འདུག་སངས་རྒྱས་དང་རིག་གནས་ཀྱི་གོ་དོན། ཆོས་སྲིད་ཟུང་འབྲེལ་གྱི་དོན། ཆོས་སྲིད་ཟུང་འབྲེལ་གྱི་དོན་ད་དུང་མང་པོ་བཙལ་བསྡད་ཡོད་རེད་བ། ཆབ་སྲིད་དང་ཆོས་ཀྱི་གོ་དོན། ང་ན་ཚ་མེད་ཅེས་པའི་གོ་དོན། བྲོ་དང་གླུ་ཡི་དོན། དེང་སང་ད་བྲོ་གླུ་གཞས་སོགས་ཞེ་པོ་དེ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་བྲོ་དང་གླུ་དང་དེ་ཚོ་གི་གོ་དོན་དང་ཅིག་མཚོན་དོན་དང་རང་བཞིན་འདྲ་དེ་ཚོ་དེ་ག་ཚད་ཧ་གོ་གི་ཡོད་ན་གང་ཤེས། དེང་སང་གི་ཤི་བོ་ལ་ལམ་སྟོན་མི་དགོས་པ་ཨ་ཡིན། རང་གིས་རང་ལ་སྡུག་པོ་བཏང་ནས་ཆོག་ག་རེ་ཡོད་རེད། དེ་དོན་ཕྲན་གསུམ་པ་དེ་རེད་འདུག་བ། དོན་ཕྲན་བཞི་པ། བདེན་བཞིའི་ཆོས་འཁོར་གྱི་སྡེ་པ་གསུམ་གྱི་ངོས་འཛིན། ད་ཆོས་དང་འབྲེལ་བ་ཡོད་ས་རེད། དགའ་བ་ལྔ་འབྱུང་གི་མདོ་ལ་ ཐོག་མར་བཞི་པ་ཞིབ་འཇུག་བྱེད་ཡག་ཆོག་རེད། མཆོག་སྤྲུལ་རིན་པོ་ཆེ་ལ་ཕུལ་བའི་གསོལ་འདེབས། གསོལ་འདེབས་དད་པའི་དབྱར་མཚོ་རྒྱས་པའི་གྲུ་ཆར་གསོལ་སྟངས་མ་ཤེས་པ་དེ་སྟོང་ཆ་ཞིག་རེད། འདི་ངས་གལ་ཆེན་པོ་འདྲ་ཅིག་ཚོར་སོང་། སྐབས་དེ་དུས་ད་ང་ཚོ་བོད་ལ་ཤ་མ་ཟ་དཀར་ཟས་ཟ་དགོས་རེད། ཤེས་མ་བྱེད་ཟེར་གྱི་ཡོད་རེད་བ། དེ་ཁོ་ཡང་ཁོ་རང་ཁོ་རང་འགྲོ་སྟངས་ཅིག་རེད་དེ། གལ་སྲིད་མ་བསད་ཐུ་མེད་བྱུང་བ་ཡིན་ན། བསད་ལུགས་བསད་སྟངས་དེ་གི་ཐོག་ལ་ཡང་ཅིག་ཁྱད་པར་ཅིག་ཡོད་ས་རེད་བསམ་སོང་། ཅིག་སྙིང་བསད་མ་ཡིན་པ། ད་དེང་སང་ཕྱི་རྒྱལ་ནས་ཡིན་ན་ཅིག་གང་བསད་རྒྱུ་བ་གི་གཡག་དང་འབྲི་དང་ལུག་ག་རེ་ཡིན་ན་ཁོ་རང་ཧ་མ་གོ་བའི་ཐོག་ནས། ཚ་ན་གཟེར་ཟུག་ཅི་ཡང་མེད་པའི་ཐོག་ནས། མནར་གཅོད་ཀྱི་སྡུག་བསྔལ་ཅི་ཡང་མེད་པའི་ཐོག་ནས་ཁོ་གསོད་སྟངས་དེ་འདྲ་ཡོད་རེད་བ། དེ་ཚོ་དང་འབྲེལ་ནས་བཤད་རྒྱུ་བ་ཅིག་རེད། སྐྱབས་སུ་མཆི། སྡིག་པ་འབུམ་འགྱུར་འདི་མེད་པར་བཟོ་རོགས། ཀརྨ་པ་འདི་ཚེ་འདི་དུས་ཚོད་རིང་མིན། ད་ཁྱེད་རྣམ་པས་ངས་འདི་ཟེར་ཡག་ཡག་བ་དེ་མ་ག་ལེ་གཟིགས་ནས་མ་གཏོགས་ངས་ཀློག་འདི་ན་དུས་ཚོད་མང་པོ་ཅིག་འགྲོ་གི་ཡོད་ས་རེད། ད་དེའི་ནང་སྙན་ངག་གི་སྐོར་མང་པོ་ཡོད་ས་རེད། ཨ་རིའི་ཆེ་རི་མེ་ཏོག་དང་བོད་ཀྱི་སེ་བ་མེ་ཏོག་ཨ་མི་རི་ཀའི་རྒྱལ་ས་གི་ཆེ་རི་མེ་ཏོག་གི་དུས་ཆེན་ཟེར་སྐད་གྲགས་ཆེན་པོ་རེད་བ། ད་ཁ་ཤས་ཀྱིས་ལབ་པ་ཡིན་ན་ད་ལོ་ནས་ཕལ་ཆེར་དེ་མཇུག་སྒྲིལ་འགྲོ་གི་ཡོད་པའི་བཟོ་འདྲ། ཤིང་དེ་ཚོ་རྒན་གོག་ཆགས་ནས་ལོ་རྗེས་མ་ནས་དེ་འདྲ་ཡོང་གི་མ་རེད་ཟེར་བའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། འདི་ག་རེ་ཡིན་ན་དཀར་ཆག་ཤོག་ངོས་འདི་ཚོས་མངོན་ཐུབ་མི་འདུག་ཡིན་ན་ཡང་ཕལ་ཆེར་འདི་དེ་རེད། ཚ་འདམ་སྨྱུག་གི་དགག་ལན་ཟེར་ན་རེད། བགྲོ་གླེང་གི་བཟོ་འདྲ་ཅིག་འོ་དེ་རེད་ཤག་དེ་གང་ལ་གང་ཚ་རིང་པོ་ཡོད་རེད། དེ་ཁོ་རང་དེབ་ཅིག་ཆགས་བསྡད་ཡོད་རེད། དེ་དེ་རེད་ཤག་དེ་ལྔ་པ་དེ་བྱས། དྲུག་པ་དེ་ནང་ལོགས་ལ་ག་འདྲ་འདྲ་ཅིག་ཡོད་ན། ད་དཀར་ཆག་དེ་གཟིགས་ཙམ་ཅིག་ད་ཁྱེད་རྣམ་པས། ང་ལས་འདི་བྱ་སྟག་པ་གི་གཏམ་རྒྱུད་ཟེར་ནས་ངས་སྒྲུང་ཅིག་བྲིས་ཡོད་རེད། གཏམ་རྒྱུད་ལེའུ་དྲུག་ཅིག་སློབ་དཔོན་དང་བཙུན་པ་ཟེར་སྒྲུང་ཅིག་མཚན་ཡུལ་གཅིག་གི་གཏམ་རྒྱུད། ང་དང་རྒྱང་འགྲོ་རྐང་སོང་མ། ད་འདི་ཚོ་ངས་ཡང་སྒྲུང་རྩོམ་ད་མེད་དུ་མེད་བྲིས་ཡོད་པ་དེ་ཚོ་ཚུར་ཕྱོགས་སྒྲིག་བྱས་ཡོད་པའི་དེབ་ཅིག་རེད། འདི་ཚོ་ཚང་མ་དེ་སྒྲུང་དང་ད་རིགས་གཅིག་ཕལ་ཆེར་ང་རྒྱུ་ལོ་རྒྱུས་འདྲ་བོ་ཁོངས་སུ་གཏོགས་དགོས་རྒྱུ་རེད། དཔེར་ན་ཆབ་མདོ་དང་ཉག་རོང་མགོན་རྣམ་ཟེར་གྱི་འདུག་བ། ཆབ་མདོ་དང་བྲག་ཨ་ཕུང་ཟེར་འདི་ཚོ་དེ་ང་རྒྱུ་ལོ་རྒྱུས་པའང་སྒྲུང་གི་བཟོ་ལྟ་མི་རྒན་རབས་ཚོས་བཤད་བསྡད་པ་དེ་ཚོ་གྲངས་རེད། འོ་དེ་ཡང་དེབ་ཁོ་རང་གང་འཚམ་དེ་སྒྲུང་གི་བཟོ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་གཏམ་མཛོད་ཟེར་དེ་དེབ་ཕྲེང་དྲུག་ཡོད་རེད། དེ་བྱས། ད་ད་དུང་ཁ་ཤས་ཀྱི་ཚང་ངོ་མེད་ན་འདི་ན་ཡོད་ཡོད་རེད། དེ་བྱེད་དུས་རྩོམ་ཡོངས་ཟེར་དེ་ཡང་བསྐྱར་གཅིག་ནས་ན། འདི་ར་དཔེ་རྒྱུན་ཟེར་གྱི་འདུག་དེ་གཅིག་ནས་ཡིན་འདུག་ད་ལྟ་བརྩམས་ཆོས་ཟེར་དེ་ནས་ཡིན་ན་17་བྱས། 17་ནང་ལོགས་ནས་གཏམ་གྱི་མཛོད་དེ་ནས་ཡང་ཡིན་ན་དེ་ནང་ལོགས་ལ་དེབ་ཕྲེང་དྲུག་གི་འདུག་ད་དཔེ་རྒྱུན་དེ་གཅིག་ནས་ཡང་ཡིན་ན། ཚན་པ་འདྲ་བོ་གཉིས་ཆགས་ཀྱི་འདུག་བ། ཚན་པ་གཉིས་ཀྱི་ནང་ལོགས་ནས་ཆབ་མདོའི་ཡིག་ཚང་ཕྱོགས་བསྒྲིགས་ཟེར་དེ་ལ་ཡང་དེབ་ཕྲེང་ཁ་ཤས་ཤིག་ཡོད་རེད། འདུག་གཅིག་ནི་ཨ་ནི་ཁོ་རང་སྟོན་ཆེན་ནང་སྟོན་ཟེར་དེ་གཅིག་ནི་ཡང་། འདི་དེབ་ཕྲེང་གཉིས་གསུམ་བཞི་བཞི་འདུག་བ། ཡོད་ཡ་ལྔ་ཡོད་རེད། འདི་ནི་བཞི་འདུག་བ། འདི་ཚོ་དེ་ད་ཆབ་མདོ་གི་ལོ་རྒྱུས། དེ་སྔ་ཕན་ཆོད་ཡིག་ཐོག་ལ་ཡོད་བསྡད་པ་དེ་ཚོ་ཚུར་ཕྱོགས་སྒྲིག་བྱས་བཞག་པ་ཅིག་རེད། དེ་ཕྱོགས་སྒྲིག་བྱེད་མཁན་དང་དེ་གི་ངོ་སྤྲོད་གླེང་བརྗོད་འདྲ་བོ་དེ་ངས་བྲིས་པ་རེད་མ་གཏོགས་རྩ་བའི་གི་ཡིག་ཆ་དེ་ནི་མི་གཞན་པ་གིས་བྲིས་ཀྱི་འདུག་ཁ་ཤས་ལོ་500་ཡས་མས་ཀྱི་ཡིག་ཆ་རྙིང་པ་དང་ཁ་ཤས་ལོ་300་ཡས་མས་ཀྱི་ལོ་རྒྱུས་ཡོད་བསྡད་པ། ཨ་ནི་མང་ཆེ་བ་དེ་ད་དེང་སང་ཟེར་ན་འགྲིག་གི་ཡོད་ན་མེད་ན་གང་ལྟར་1960 70་དེ་འདྲའི་ནང་ལོགས་ལ་བྲིས་བཞག་པའི་གི་ཆབ་མདོ་གི་ལོ་རྒྱུས། ཕལ་ཆེར་ཚན་པ་འདྲ་བོ་ཅིག་བྱས་པ་ཡིན་ན་བཅུ་གྲངས་ཅིག་ཡོད་རྒྱུ་རེད། ད་དེ་གི་ནང་ལོགས་ལ་ཆབ་མདོ་གི་ཕྱོགས་ཀྱི་བྲོ་དང་གླུ་དེ་འདྲ་ཁ་ཤས་བསྡུ་སྒྲིག་བྱས་བཞག་པའི་དེབ་ཅིག་ཡོད་རེད། དེ་དེབ་གསུམ་པ་དེ་ཡིན་གོ་བསམ་སོང་། ཕལ་ཆེར་འདི་རེད་ཤག་འདི་ཡ་ཆེར་གྱི་བཏང་ན། འདི་དཀར་ཆག་འདི་དང་པོ་མ་ཅིག་བལྟས་ཡིན་ན་ཆབ་མདོ་དམངས་ཁྲོད་ཀྱི་བྲོ། ཆབ་མདོ་དམངས་ཁྲོད་ལ་བརྡུངས་བསྡད་པའི་གི་བྲོ་རེད་མ་གཏོགས་ཡང་དེ་རྩོམ་པ་པོ་དང་དེའི་བདག་དབང་དང་དེ་འདྲའི་སྐད་ཆ་མ་རེད་ད། དེ་ཚོ་དེ་ག་ཚོ་དོན་དག་མེད་ས་རྙོག་དྲ་འདུག་བ། ལེའུ་དང་པོ། བྲོ་ར་ས་ཡར། དེ་གི་ནང་ལོགས་ལ་ད་བྲོ་ཁ་ཤས་ཅིག་འདུག་བ། རི་རྒྱལ་ལྷུན་པོ། ཆེ་བ་ཆུང་བ་ཨ་སྔོན་མཐོན་པོ་ཟེར་དེ་འདྲ་ཡོད་རེད། ཨ་ནི་བྲོ་ར་སྦ་ཕུབ། དེ་གི་ནང་ལོགས་ལ་ཨ་སྔོན་མཐོན་པོ་དང་ཡང་ཨ་སྔོན་མཐོན་པོ་ཆེ་ཆུང་གཉིས་འདུག་བ། ཨ་སྔོན་མཐོན་པོ་ཟེར་མང་པོ་ཤེས་པ་ཡོད་རེད་ད། ཆབ་མདོ་གི་བྲོ་ལ་ཨ་སྔོན་མཐོན་པོ་ཟེར་སྐད་གྲགས་ཆེན་པོ་རེད། སྲས་ལ་སྐྱ་ཆ་མེད་ན་མེད་ཀྱང་བྲོ་ལ་ཨ་སྔོན་མཐོན་པོ་ཟེར་གཏམ་དཔེ་ཁོ་རང་ཡོད་རེད། དེ་ནས་འཛོམས་བྲོ་ཟེར་ཡོད་རེད། ཡང་འཛོམས་བྲོ་ལ་ཨ་ཧོ་ཡ་ཆེ་བ་དང་ཆུང་བ་དང་དགའ་འཛོམས་སྐྱིད་འཛོམས་དང་ད་འདི་ཚོ་བྲོ་གི་མིང་རེད། འཛོམས་སོང་རྟེན་འབྲེལ་དང་ཨ་མ་སྒྲོལ་མ་དང་ཡ་ཡ་འགྲོ་ཟེར་དེ་ཚོ་ད་བྲོ་གི་མིང་། བྲོ་དེ་ཚོ་གི་མིང་ཕལ་ཆེ་བ་དེ་བྲོ་ཚིག་དེ་གི་ཤོ་ལོ་ཀ་དང་པོ་ཤོ་ལོ་ཀ་དང་པོ་ནང་ལོགས་ཀྱི་ད་ཚིག་རྐང་དང་པོ་དེ་གི་ནང་ལོགས་ལ་ག་རེ་ཡོད་མེད་དེ་བཞག་བཞག་བཟོ་འདྲ་རེད། ད་བྲོ་ཕལ་ཆེ་བ་དེ། ཨ་ནི་བྲོ་མཆོད་ལ་ཆ་མཚོན་པ་ཡིན་ན་བྲོ་ར་ཁྲ་མོ་ལྷ་དར་དཀར་པོ། ས་གཞི་རྒྱ་གར་ལུང་པ་ཟེར་ཡང་འདྲ་བ། དེ་ནས་ཆུ་བྲོ་ལ་མི་རྗེ་སེང་གེ་ནོར་བུ་དགྲ་འདུལ་དགྲ་ལྷ་ཡོད་མེད་ཚོགས་དང་བཅས་པ་ཟེར་དེ་ནས་ཡོད། ཨ་ནི་སྟོང་ཉིད་ལྷ་མོ་ཟེར་བ་དང་ཨ་ནི་སྐུ་རྗེ་སེང་ཆེན། ད་ལྟ་ཆེ་ཆུང་ཡོད་ས་རེད་བ། སྒ་ཆབ་མདོ་ཚེ་རིང་བུམ་ཆུང་། འཇམ་ཚོན་དགོན་པ་བཀྲ་ཤིས་ལྷུན་པོ། བྱུང་བ་ལེགས་ཟེར་དེ་ནས། ཨ་ནི་བྲོ་ཆས་ལ་བྲོ་ར་ཁྲ་མོ་གཡུང་དྲུང་གི་ལད་མོ། འབའ་ལི་ཐང་འོ་མའི་མཚོ་ཁ། ད་བྲོ་འདི་ཚོ་གི་མིང་འདི་ནི་མར་བྲིས་ཀྱི་ཡོད་རེད། ཨ་ནི་བྲོ་དངོས་གཞི་གི་ནང་ལོགས་ལ་ཁོ་རང་ཁ་སྐད་དང་སྦྲགས་ནས་བྱས་ནས་དེ་ལས་ཡི་གེ་དང་མཐུན་པའི་མཆན་བརྒྱབ་ནས་གོ་དོན་དང་དེ་འདྲ་བྱས། དེ་ནས་གདངས་བཏང་བའི་སྐབས་སུ་བར་དུ་ཚིག་ལྷག་འདྲ་བོ་དེ་འདྲ་བཅུག་ཡ་ཡོད་རེད་བ། དེ་ཚོ་ག་འདྲ་སེ་བཅུག་དགོས་ཡོད་མེད་དེ་ཚོ་དེ་ཡོད་རེད། འདིའི་རྩོམ་སྒྲིག་པའི་གཏམ་འདི་གཅིག་བལྟས་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་བྲོ་གླུ་གཞས་གསུམ་དེ་ཚོ་གི་གོ་དོན་དང་མཚོན་དོན་གྱི་ཡོད་རེད་བ། འོ་དེ་ཚོ་ཏོག་ཙམ་ཏོག་ཙམ་ཤེས་ཡོད་རེད། དེ་ཚོ་ཧ་གོ་ན། ད་དེང་སང་བྲོ་འཁྲབ་ཡོད་མི་དེ་ཚོ་གི་ང་ཚོ་བོད་ཀྱི་བྲོ་གླུ་གཞས་གསུམ་གྱི་ཁྱད་པར་དང་། ཨ་ནི་དེ་ཚོ་གི་མཚོན་དོན་དེ་གི་ཧ་མ་གོ་བ་བྱས་ནས། ཨ་ནི་ཁ་ནས་ཀྱི་ལབ་ཡ་ཡོད་ཚད་ཚང་མ་ལ་དེ་འཁྲབ་རྒྱག་ཡ་ཅིག་མི་འདུག་འོ་དེ་ཚོ་ག་འདྲས་ཆགས་ཀྱི་ཡོད་མེད་ཏོག་ཙམ་ལྟ་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་ཆུ་སྒང་གི་ལོ་རྒྱུས་དེབ་ཕྲེང་དང་པོ་དེ་འཇིགས་མེད་དབང་རྒྱལ་ངེད་གཉིས་ཀྱིས་མཉམ་དུ་ཕྱོགས་སྒྲིག་བྱས་པ་རེད་བ། དེ་འདི་ནང་ཤར་བསྡད་ཀྱི་འདུག་བ། ད་དུང་འདི་ནང་ལོགས་ལ་མེད་པ་སློབ་དེབ་ཁ་ཟེར་གྱི་དུས་དེབ་ཅིག་ཡོད། འབྲི་སྐལ་བཟང་ངེད་གཉིས་ཀྱིས་རྩོམ་སྒྲིག་བྱས་བཞག་པ་དེ་དེབ་ཕྲེང་ཁ་ཤས་ཅིག་ཡོད་རེད། དེ་ཕལ་ཆེར་འདི་ནང་ལོགས་ལ་མི་འདུག་བསམ་སོང་། དེ་ནས་ང་རང་གིས་བྲིས་བཞག་པ་ད་འདི་ནང་མེད་བསྡད་པའི་དེ་འདྲའི་ཁ་ཤས་ཅིག་འདུག་ཁྲ་མོ་གླིང་གི་གཏམ་རྒྱུད་ལ་སོགས་པ་ཁ་ཤས་ཅིག་འདི་ནང་ལ་མི་འདུག་དེ་ནས་སུམ་ཅུ་པ་དང་གཏམ་རྒྱུད་ཀྱི་འགྲེལ་བ་དེབ་རེ་རེ་རེ་ཡོད་རེད། ཨ་ནི་དེབ་སེང་གེ་དཀར་མོའི་གད་རྒྱངས་ཟེར་ཡང་དཔྱད་རྩོམ་ཕྱོགས་བསྒྲིགས་དེ་འདྲ་ཡོད་རེད། དེ་ཚོ་འདི་ནང་ལ་མི་འདུག་ད་གང་ལྟར་ངེད་ཀྱི་རྩོམ་ཕལ་ཆེ་བ་དེ་དྲ་རྒྱ་འདི་གི་ནང་ལོགས་ལ་གཟིགས་ཡ་ཡོད་བསྡད་པ་ཅིག་རེད། གཟིགས་ལུགས་གཟིགས་སྟངས་འདྲ་བོ་དེ་ད་འདུག་སེ་བྱས་ནས་ཁོ་དཀྱུས་གཅིག་ཏུ་མར་ལྟ་ཆོག་ཆོག་འདྲ་བོ་ཅིག་འདི་ནང་མི་འདུག་བྱས་ཙང་ངས་བརྙན་འདི་བྱས་གཟིགས་པ་ཡིན་ན་འདི་ནང་ལོགས་ནས་དེབ་དེ་ཚོ་གི་མིང་དེ་ཧ་གོ་བ་ཡིན་ན་གང་ལྟ་སྙིང་བྲོ་བ་དེ་ཁ་ཐུག་དེ་ཕར་བྲིས་ནས་བཙལ་ཡིན་ན་རག་གི་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།